ད་དེ་རིང་འདི་ག་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ཡ། གུས་པས་རང་ཉིད་ངོས་ནས་ཡ་གཅིག་གི་ཚིག་ཁ་ཤས་ཤིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། ད་དེ་དམིགས་བསལ་གྱི་ད་ལྟ་ནིའུ་ཡོག་ལ་ཡ། ང་རང་ཚོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། དེ་ག་ནང་བཞིན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པ། དེ་ག་ནང་བཞིན་གྱི་བུད་མེད་ཚོགས་པ། དེ་བཞིན་གྱི་དེ་ནི་མི་མང་དང་བཅས་པ་ད་རྒན་གཞོན་བར་གསུམ་ཚང་མ་ལོག་ལ་ཡ། ཨ་ནི་གུས་པས་རང་ཉིད་ངོས་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ཞུ་གི་ཡིན། རྣམ་པ་ཚོ་གིས་ད་ཁ་སང་ཕྱི་ཟླ་7་པའི་ཚེས་2་ནས་བཟུང་བྱས། ད་ལྟ་བར་ལ་ཡ། ཞབས་རིམ་རེད། དེ་ག་ནང་བཞིན་གྱི། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་མཆོད་ཕུལ་ས་ས་གནས་དེ་ག་རང་ལ་ཡ་རྣམ་པ་ཚོ་གིས་ངོ་རྒོལ་གྱི་རྣམ་པ་རེད། དེ་ག་ནང་བཞིན་གྱི་མཆོད་འབུལ་སྨོན་ལམ་རེད། དེ་ག་ནང་བཞིན་གྱི་རྒན་གཞོན་བར་གསུམ་གཙོས་པའི་ཚང་མ་ལོག་གིས་དེ་གི་ཐོག་ལ་ཡ་གཟིགས་རྟོག་ཟེར་ན་འདྲ་འདུག་འཚམས་གཟིགས། ད་ཆུ་ཚོད་24་ཞག་བདུན་བཅས་པ་དེ་ནི་རྣམ་པ་ཚོ་གིས་དེ་གི་ཐོག་ལ་ཡ། ཕྱག་ལས་གནང་དང་གནང་བཞིན་པ་དེ་ལ་ཡ་སོ་སོའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། དམིགས་བསལ་གྱི་ད་ནིའུ་ཡོག་ལ་ཡ་གནས་སྡོད་ཞུ་མཁན་ཚོ་ལ་ཡ། ད་རྣམ་པ་ཚོ་ལ་ཡ་དེ་རིང་གུས་པས་རང་ཉིད་ངོས་ནས་ཡ་གཅིག་ག་རེ་གཅིག་ཞུ་ཡ་འདོད་པ་བྱུང་སོང་ལབ་དུས་གང་ལ་ཡ། ད་ང་རང་ཚོ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དེར་དེ་ག་རང་ལ་ཡ། ཁོ་རང་གིས་བོད་ཀྱི་རྒྱལ་དར། དེ་ག་ནང་བཞིན་གྱི་ང་རང་ཚོ་གི་ད་རིག་གཞུང་དང་མ་སོང་ན་ཆས་གོས་ཕྱུ་པ་རེད་བ། དེ་ག་ནང་བཞིན་གྱི་ཁོ་རང་གིས་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་ཚོ་ལ་ཡ་ཕྱག་གཉིས་ཐལ་མོ་སྦྱར་ནས་ཁོ་རང་གིས་ཨ་ནི་ང་རང་ཚོ་ལ་ཡ་བཀའ་སློབ་ལམ་སྟོན་ཟེར་ན་འདྲ་འདུག་དེ་འདྲ་ཅིག་གི་ཞལ་ཆེམས་ཆེན་པོ་ཞིག་བཞག་པའི་གཞིར་བཟུང་གིས་དེ་ཡིད་ལ་བཅངས་ནས་ཨ་ནི་ང་རང་ཚོ་གི་དེ་གི་ཐོག་ལ་ཡ་ལག་ལེན་བསྟར་བ་དེ་དཔེ་གལ་ཆེན་པོ་ཅིག་རྣམ་པ་ཚོ་གིས་ད་ཞུ་དང་ཞུ་བཞིན་པ་ཅིག་རེད། གསན་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་རྣམ་པ་ཚོས་གསུང་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལག་ལེན་བསྟར་ཡ་དེ་དཔེ་གལ་ཆེན་པོ་རེད་བ། དེ་ང་རང་ཚོ་གིས་བསྟར་མ་ཐུབ་ཚེ་ཨ་ནི་ཅིག་ང་རང་ཚོ་ལས་ལ་ཅིག་དག་མ་རེད་བ། ད་ས་གནས་གཞན་ལ་ཡ་མ་བསྡད་པའི་ཐོག་ནས་ད་ལྟ་སོ་སོ་གི་ས་གནས་ཟེར་བ་རེད་བ། ད་ཐག་རྒྱང་པོ་ཅིག་མ་བསྡད་པའི་ཐོག་ནས་ད་ལྟ་སོ་སོ་གི་ས་གནས་ལ་ཡ་ཅིག་བལྟས་པའི་སྐབས་ལ་ཡ་ད་ཁ་སང་འདྲ་བོ་ཅིག་ཅིག་རྣམ་པ་ཚོ་ལ་ཡ་ཞུས་པ་ཡིན་ན་ད་མི་དེ་ཉུང་རུ་ཉུང་རུ་ཅིག་དངོས་གནས་ཕ་ན་ལ་ཡ་འདུ་འཛོམས་བྱེད་པའི་སྐབས་ལ་ཡ་མར་མེ་ཁྲོམ་སྐོར་གྱི་འདུ་འཛོམས་དེའི་སྐབས་ལ་ཡ་དངོས་གནས་མི་ཉུང་ཉུང་ཞིག་སྤྱིར་བཏང་ང་ཚོ་ས་གནས་ལ་ཡ་མི་4000་5000་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། ས་གནས་ལ་ཡ་ལོ་གསར་གྱི་འཛོམས་འཛོམས་སྐབས་ལ་རེད། དེ་ག་ནང་བཞིན་གྱི་དེ་ནས་བླ་མ་བླ་ཆེན་གྱི་དེ་འདྲ་ཕེབས་ཀྱི་ཚེ་དབང་དེ་འདྲ་སྐབས་ལ་ཡ་དཔེ་འཚང་ཁ་ཤིག་ཤིག་ཅིག་རེད་བ། དེ་འདྲ་ཅིག་འདུ་འཛོམས་ཤིག་གནང་གི་ཡོད་རེད་དེ་ལ་ཡ། དེ་ག་ནང་བཞིན་གྱི་ཨ་ནི་ད་སྐྱེས་སྐར་གྱི་སྲུང་བརྩི་རེད། དེ་ག་ནང་བཞིན་གྱི་སློབ་གྲྭ་མཐར་སོན་པའི་ཆེད་ལ་ད་གྷི་རེ་ཇུ་ཨེ་ཤན་ཟེར་གི་རེད་བ། དེ་འདྲའི་སྐབས་ལ་མི་འཛོམས་འཛོམས་བྱེད་དགོས་ན་འཚང་ཁ་ཤིག་ཤིག་རེད། ཅིག་བལྟས་ཡོང་དུས་གང་ལ་རེད་བ། ད་ཁ་སང་ཅིག་བལྟས་ཡོང་དུས་གང་ལ་ཡ་དངོས་གནས་ཅིག་བློ་ཕམ་པ་ཟེར་ན་འདྲ་འདུག་སེམས་པ་སྐྱོ་བ་ཟེར་ན་འདྲ། ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་ང་རང་ཚོ་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་ཀྱི་ཆེད་དུ་ཕུལ་ཟིན་ནས་ད་ལྟ་ཞག་49་ཟིན་ཡོད་མ་རེད། ད་མི་དེ་མ་སོང་ན་ཉུང་རུ་ཉུང་རུ་ཅིག་རེད་བ། ཅིག་འཛོམས་པའི་སྐབས་ལ་ཡ་དེ་དངོས་གནས་ཧ་ལས་པ་ཅིག་སོ་སོའི་ངོས་ནས་ཡ་སྐྱོ་བོ་རེད་ལ་དྲན་སོང་ལ་ཡ། དེ་ག་ནང་བཞིན་གྱི་ཅིག་གི་ཐུགས་སེམས་ཆེན་པོ་ཅིག་མ་བཞེས་པའི་གི་དེ་འདྲ་ཅིག་སོ་སོ་ངོས་ནས་ཚོར་བ་བྱུང་སོང་། ད་མདང་དགོང་ཁ་སང་ང་ཚོ་ད་ལྟ་དེ་གྲོང་ཁྱེར་བར་ཀི་ལི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་ཀྱིས་དེ་ག་རང་བཞིན་ཅིག་གི་དགོངས་ཚུལ་གྱི་ཐོག་ནས་ཡ་ཁོ་རང་གིས་བཀའ་སློབ་ལམ་སྟོན་ཅིག་གི་མདང་དགོང་གནང་བ་རེད། དེ་བཞིན་གྱི་དེ་ནི་ང་རང་ཚོ་ས་གནས་གཞོན་ནུ་ཚོགས་གཙོའི་ངོས་ནས་ཡ་དེ་ག་ནང་བཞིན་གྱི་ཅིག་བཀའ་སློབ་ཅིག་མདང་དགོང་ཅིག་ཕ་ན་ལ་ཡ་མི་མང་ལ་ཡ་ཅིག་ཞུས་པ་རེད། ད་ཕེབས་བསྡད་མཁན་ཅིག་ཉི་མ་རྟག་པར་ཅིག་ཕེབས་བསྡད་ཀྱི་ཡོད་རེད། ད་མ་ཕེབས་མཁན་ཟེར་བ་ད་ང་རང་ཚོ་དངོས་གནས་རྣམ་པ་ཚོ་གི་ཐུགས་ཁུར་ཆེན་པོ་ཅིག་བཞེས་ནས་དངོས་གནས་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་ཟེར་ན་འདྲ་འདུག་སྐུ་ལུས་མེ་མཆོད་དེ་སུས་ཀྱི་དོན་དག་ཕུལ་བ་རེད། དེ་རྣམ་པ་ཚོ་གི་ཁ་སང་ཁོ་རང་གི་ཞལ་ཆེམས་ནང་ལ་ཡ་རྣམ་པ་ཚོ་གི་ཁྲ་སིལ་སིལ་སྐོར་གསན་ཡས་ཅིག་ཡོད་རེད་བ། དེ་གས་འདུག་ག་ལ་དངོས་གནས་ང་རང་ཚོ་ནང་པ་སངས་རྒྱས་ཡིན་ཟེར་གྱི་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོ་སྐྱབས་མགོན་དོན་གྱི་བདག་པོ་གི་བཀའ་གསུང་ཅི་གསུང་གི་སྒྲུབ་མཁན་ཡིན་ཞུ་གི་ཡོད་རེད། ད་དེ་ང་རང་ཚོ་དངོས་གནས་ལས་རྒྱུ་འབྲས་ལ་ཅིག་བརྩིས་ནས་རྣམ་པ་ཚོ་གི་རེད་བ། ཐུགས་ཁུར་ཆེན་པོ་ཅིག་བཞེས་ནས་དེ་ནི་ཅིག་སྡུག་གསུམ་མཉམ་སྐྱེད་རེད་རེད་བ། དངོས་གནས་ང་རང་ཚོ་བོད་རང་བཙན་གྱི་འཐབ་རྩོད་ཀྱི་ཆེད་དུ་ཅིག་གནང་དགོས་རེད་བ། ང་རང་ཚོ་དེ་འདྲ་ཅིག་གི་སོ་སོ་གི་མི་མང་རྣམ་པ་ཚོ་ཞུ་འདོད་པ་བྱུང་སོང་། ད་ཁ་སང་ནིའུ་ཡོག་ལ་ཡ། དེའི་སྐབས་ལ་ཡ་ད་ང་རང་ཚོ་བྱང་ཨ་རི་གི་སྤྱི་འཐུས་སྐལ་བཟང་ཕུན་ཚོགས་ལགས་ཀྱིས་ཟིན་ད་ལྟ་དགུ་ཕྲུག་སྐལ་བཟང་ཕུན་ཚོགས་རེད་བ། ཡོངས་གྲགས་དེ། ཁོ་རང་གིས་དེའི་སྐབས་ལ་ཡ་མི་མང་ལ་གཏམ་བཤད་སྐབས་ལ་ཡ་དངོས་གནས་ང་རང་ཚོ་འཇའ་ཡོད་པ་རེད། འདི་ན་བྱེད་རྒྱུ་ཡོད་མ་རེད། རེད་བ། ཨ་ནི་དེ་ག་ནང་བཞིན་གྱི་གཞི་རྒྱ་ཆེ་བའི་ལས་འགུལ་དེ་འདྲའི་ད་སྤེལ་གྱི་དེ་སྔ་ས་དེ་ག་སོགས་རེད། ད་གྲ་སྒྲིག་དང་བཅས་པ་དེ་གསུངས་རེད། རེད་བ། རྣམ་པ་ཚོ་གིས་ད་དེ་དྲ་རྒྱའི་མདུན་ལམ་གཟིགས་ཡས་ཡོད་རེད། ད་སོ་སོའི་ངོས་ནས་ཡ་གཅིག་བལྟས་པའི་སྐབས་ལ་ཡ། དང་པོ་ངས་ལ་ཡ། ང་རང་ཚོ་གི་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་ག་པར་ཕེབས་པ་རེད་ཞུ་ཡིན་རེད་བ། ད་བདུན་ཚིགས་བཞི་པ་ཟིན་འགྲོ་གི་ཡོད་རེད། ང་ཚོའི་ས་གནས་བཤད་པ་ཡིན་ན་ཁ་སང་བདུན་ཚིགས་དང་པོ་དེ་ལ་ཡ་སྐབས་ལ་ཡ་མར་མེ་ཁྲོམ་སྐོར་སྒང་ལ་ཡ་བྱང་ཨ་རིའི་སྤྱི་འཐུས་ཅིག་ང་ཚོ་དེ་ས་གནས་ལ་ཡོད་རེད། གེ་སར་ཚེ་བརྟན་ཕུན་ཚོགས་ལགས་ཁོ་རང་ཕེབས་སོང་རེད་བ། དེའི་རྗེས་ལ་ཡ་ཨ་ནི་ཕལ་ཆེར་ས་གནས་ལ་བཞུགས་ཡོད་ན་མེད་ན་ཟེར་ཅིག་དེ་ག་ནང་བཞིན་གྱི་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་ཀྱི་ལས་འགུལ་ཐོག་དང་དེ་ག་ནང་བཞིན་གྱི་ད་ལྟའི་བར་ལ་ཡ་དེ་ནི་བསྒྲགས་གཏམ་ཟེར་བ་རེད་ད། སི་ཊེཊ་མེན་ཊི། རྣམ་པ་གཉིས་ཀྱིས་ད་ལྟ་བར་བསྣམས་ཕེབས་ཡོད་མ་རེད། དེ་གའི་ཐོག་ལ་དངོས་གནས་ང་ཚོ་བྱང་ཨ་རི་ལ་ཡ་གནས་བཞུགས་བོད་མི་ཚོས་ཀྱི་དངོས་གནས་ཐུགས་འཚབ་ཟེར་ན་འདྲ་འདུག་རེད་བ། ཏན་ཏན་ཁོ་རང་ཚོས་ཀྱི་ད་བསམ་བློ་ནང་ལ་ཡ་ཕལ་ཆེར་འཁོར་གྱི་ཡོད་མདོག་ཁ་པོ་རེད། བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས་དེ་ག་པར་ཕེབས་རེད། དེ་གའི་ཐོག་ལ་ཡ་ང་རང་ཚོ་ད་ལྟ་དེ་གདུང་སེམས་མཉམ་སྐྱེད་རེད། སྐད་འབོད་རེད། འཐབ་རྩོད་ཀྱི་ཐོག་ལ་ཡ་རྣམ་པ་གཉིས་ཀྱིས་དེ་གའི་ཐོག་ལ་ཡ་གཅིག་གི་བསྣམས་མ་ཕེབས་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ས་གནས་ལ་ཡ་ང་ཚོ་གི་དེ་མཆོད་འབུལ་སྨོན་ལམ་རེད། དེ་ག་ནང་བཞིན་གྱི་རེས་གཟའ་པ་སངས་ཉིན་མོ་དེ་ལ་ཡ་ད་མར་མེ་ཁྲོམ་སྐོར་ཡིན་ན་འདྲ་འདུག་ངོ་རྒོལ་རྣམ་པ་དེ་དེ་འདྲའི་སྒང་ལ་ཡ་ཕེབས་མ་ཐུབ་པ་དེ་དངོས་གནས་སོ་སོའི་ངོས་ནས་ཡ་བློ་ཕམ་པོ་འགྲོ་ཟེར་ན་འདྲ་འདུག་དེ་འདྲ་གི་ཅིག་ཞུ་འདོད་པ་བྱུང་སོང་། དེ་ཡིན་དུས་སྒང་ལ་ཡ་ད་རིང་དེ་གའི་བརྙན་ཐུང་འདི་གི་ཟེར་ན་འདྲ་འདུག་དྲ་རྒྱའི་མདུན་ལམ་འདི་གི་མདུན་ནས་ཡ་ཨ་ནི་བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས་ལ་ཡ་སྐལ་བཟང་ཕུན་ཚོགས་ལགས་དང་ཚེ་བརྟན་ཕུན་ཚོགས་ལགས་གཉིས་དངོས་གནས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་པའི་ཐོག་ནས་ཨ་ནི་རྣམ་པ་གཉིས་ད་བྱང་ཨ་རི་གི་མི་མང་གིས་བདམས་བཞག་པའི་གི་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ལ་ཡ་ཟེར་ན་འདྲ་འདུག་སྐུ་དབང་ཟེར་ན་ད་འགན་དབང་ཟེར་ན་དེ་ཆེན་པོ་ཅིག་ཡོད་དུས་སྒང་ལ་ཡ་རྣམ་པ་གཉིས་ཀྱིས་དངོས་གནས་དགོངས་པ་རྒྱ་ཆེན་པོ་ཞིག་བཞེས་པའི་ཐོག་ནས་ངེས་པར་དུ་དེ་གའི་ཐོག་ལ་ཡ་གཅིག་གནང་དགོས་དེ་སོ་སོའི་ངོས་ནས་ཡ་གཅིག་རེ་སྐུལ་མ་སོང་དེ་འདྲ་གི་ཞུ་གི་འདོད་པ་བྱུང་སོང་རེད་བ། དེ་གཅིག་རེད། དེ་ནི་རྣམ་པ་ཚོ་ལ་ཡ་ཞུ་ཡས་བྱིས་པ་གཅིག་ལ་ཡ་དངོས་གནས་ཁ་སང་ཕྱི་ཟླ་7པའི་གི་ཚེས་2ལ་ཡ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དེ་ལ་ཡ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་ཁོ་རང་གི་སྐུ་ལུས་མེ་མཆོད་ཅིག་ཕུལ་བ་རེད། ད་སོ་སོའི་ངོས་ནས་འདིའི་སྐབས་ལ་བལྟས་པའི་སྐབས་ལ་དངོས་གནས་ང་ཚོའི་གི་ད་སྲིད་སྐྱོང་ཟེར་བ། ད་ཁོ་རང་ལ་ཡ་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་བརྗོད་དུས་སྒང་ལ་ཡ། སོ་སོ་འདྲ་བོ་བྱས་ན་དངོས་གནས་ཨ་ཁ་བསམ་པ་འདྲ་བོ་ཅིག་ག་རེ་བྱུང་སོང་ལབ་དུས་སྒང་ལ་ཡ། སྲིད་སྐྱོང་མཆོག་ཅིག་ཕེབས་ཐུབ་མ་སོང་བ་བསམ་བསམ་འདྲ་བོ་ཅིག་རེད་བ། དཔེ་འདི་སོ་སོའི་ངོས་ནས་ག་རེ་གི་ཞུ་འདོད་པ་བྱུང་ན་འདི་གནད་འགག་ཆེན་པོ་ཅིག་ཆབ་སྲིད་ཀྱི་ཐོག་ལ་རེད་ད། གོ་སྐབས་བཟང་པོ་ཅིག་ཟེར་ན་འདྲ་འདུག་དྲིལ་བསྒྲགས་ཆེན་པོ་ཅིག་གི་ཆེད་དུ་ཟེར་ན་འདྲ་འདུག་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ལ་ཡ་ཁོ་རང་གིས་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་ཡ་སྐུ་ལུས་མེ་སྲེག་མཆོད་འབུལ་ཅིག་ཕུལ་བ་རེད། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་དྲིལ་བསྒྲགས་ཧ་ལས་པ་ཅིག་ཆེན་པོ་ཅིག་ཕྱིན་པ་རེད། རེད་བ། དེ་གའི་ཐོག་ལ་ཡ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་དེ་གའི་ཕེབས་མ་ཐུབ་པ་དེ་སོ་སོའི་ངོས་ནས་ཡ་གཅིག་གི་བློ་ཕམ་པོ་ཟེར་ན་འདྲ་འདུག་དེ་འདྲ་གི་ཞིག་ཞུ་གི་འདོད་པ་བྱུང་སོང་། གལ་སྲིད་ཕེབས་ཐུབ་པ་བྱས་པ་ཡིན་ན་དངོས་གནས་འཛམ་གླིང་གི་གསར་འགྱུར་བརྒྱུད་ལམ་ཁག་ལ་ཡིན་ན་རེད། ཡོངས་གྲགས་ཅིག་ཆགས་བསྡད་ཀྱི་རེད་ལ། དེ་ག་ནང་བཞིན་གྱི་རྒྱ་མི་གི་གཞུང་ཟེར་ན་ད་རྒྱ་ནག་དམར་པོའི་གཞུང་ལ་ཡ་བརྡ་ལན་ཆེན་པོ་ཅིག་ན་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་ནང་ལོགས་ཀྱི་ད་འཆམ་མཐུན་གྱི་ཐོག་ལ་ཟེར་ན་འདྲ་འདུག་རེད་བ། ད་ང་རང་ཚོ་དེ་གི་ཐོག་ལ་དངོས་གནས་ཏན་ཏན་ཅིག་ཐུགས་སྨོན་གསོས་ཐུབ་རེད་བ། དེ་འདྲ་ཅིག་གི་དགོངས་པ་ཅིག་མ་བཞེས་པའི་ཐོག་ནས་ཕེབས་མ་ཐུབ་པ་དེ་ལ་སོ་སོའི་ངོས་ནས་བྱས་ན་དངོས་གནས་ཅིག་གི་བློ་ཕམ་པོ་རོ་ཅིག་དེ་འདྲ་རོ་བྱུང་སོང་རེད་བ། ཆབ་སྲིད་ཀྱི་ཐོག་ལ་ནས་དངོས་གནས་ཅིག་ཏག་ཏག་བསྡད་མ་སོང་བསམ་པ་རེད་ཅིག་དེ་འདྲ་གི་ཚོར་བ་ཅིག་བྱུང་སོང་། དེ་གཅིག་རེད། ཨ་ནི་ད་ད་ལྟའི་གི་དུས་ལ་ཅིག་བལྟས་ཡོང་དུས་སྒང་ལ་ཡ། དམིགས་བསལ་གྱི་ད་ནིའུ་ཡོག་གི་ས་གནས་གཞོན་ནུ་དང་། དེ་ག་ནང་བཞིན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། བུད་མེད་རེད། དེ་ག་ནང་བཞིན་གྱི་ཕ་ནང་ལ་ཡ། མི་མང་རྣམ་པ་ཚོ་ལ་གལ་ཞུ་ཡས་གལ་མེད་རེད་བ། དྲང་པོ་ཞུས་པ་ཡིན་ན་རྣམ་པ་ཚོ་གིས་རབ་དང་རིམ་པ་ཅིག་སྐུ་ལས་སྐྱོན་དང་སྐྱོན་བཞིན་པ་ཅིག་ཉིན་མཚན་མེད་པ་ཅིག་གནམ་གཤིས་ལ་མ་ལྟོས་པའི་རེད་བ། ཚ་བ་དང་ཆར་པ་དང་བས་ཀུ་ཅི་མ་ལྟོས་པའི་ཐོག་ནས་རྣམ་པ་ཚོ་གིས་རབ་དང་རིམ་པ་ཅིག་གནང་དང་གནང་བཞིན་པ་ཅིག་རེད་བ། དེའི་ཐོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡང་བསྐྱར་ཅིག་ཞུ་ཡས་དང་། ད་ས་གནས་གཞན་ལ་ཡོད་པའི་གི་ང་ཚོ་མི་མང་ཚོ་གིས་དངོས་གནས་ངེས་པར་དུ་གནང་དགོས་དེ་དཔེ་གལ་ཆེན་པོ་ཅིག་ད་རེས་ཁ་སང་སྤྱི་ཚོགས་ཀྱི་དྲ་ལམ་རེད། དེ་ཡིན་དུས་ག་ལ་དྲ་རྒྱའི་མདུན་ནས་ཡ་དྲ་དམག་རྒྱག་དགོས་དེ་རེད། རེད་བ། དྲིལ་བསྒྲགས་ཧ་འདྲ་སྤེལ་དགོས་ཀྱི་འདུག་དཔེ་གལ་ཆེན་པོ་རེད་བ། དེ་ཡིན་དུས་སྒང་ལ་ཡ་ད་རྣམ་པ་ཚོ་ཕྱག་ལ་ཡ་ལག་ཐོགས་ཁ་པར་ཡོད་པ་རེད། ང་རང་ཚོ་ད་སྤྱི་ཚོགས་དྲ་ལམ་ངོ་དེབ་རེད། དེ་ག་ནང་བཞིན་གྱི་ཨིན་སི་ཊ་གྷ་རམ་རེད། དེ་ག་ནང་བཞིན་གྱི་ཊིག་ཊོག་རེད། ད་མང་པོ་བྱེད་དུས་སྒང་ལ་ཡ་ང་ཚོ་གི་ད་ག་ཚོད་ཀྱི་ཅིག་དྲིལ་བསྒྲགས་སྤེལ་ཐུབ་པ་ན་རེད་ད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བྱས་རྗེས་ཅིག་ཆེན་པོ་ཅིག་བཞག་རེད་བ། འདི་ང་རང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་འདི་ག་ཚོད་ཀྱི་ཅིག་དྲིལ་བསྒྲགས་ཅིག་མང་སྤེལ་ཐུབ་པ་ན་ཏན་ཏན་ང་རང་ཚོ་རྒྱ་ནག་དམར་པོ་གཞུང་ལ་ཡ་ལག་ལེན་ཆེན་པོ་ཅིག་རེད་བསམ་གྱི་འདུག་འོ་དེ་རེད། ད་རྣམ་པ་ཚོ་ལ་ཡ་དྲ་རྒྱའི་མདུན་ལ་ཡ་ད་དྲ་དམག་རྒྱག་དེ་དཔེ་གལ་ཆེན་པོ་ཅིག་རེད། ཨ་ནི་ད་མཐའ་མ་དེ་ལ་ཡ་རྣམ་པ་ཚོ་ལ་ཡ་རེ་སྐུལ་དུ་བ་སོ་ཅིག་ག་རེ་ཞུ་ཡ་ཟེར་དུས་སྒང་ལ་ཡ། ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ལ་ཡ། ཨ་ནི་སྐུ་ལུས་མེ་མཆོད་ཕུལ་བ་ཅིག་རྣམ་པ་ཚོ་གིས་ད་དེ་གའི་ཐོག་ལ་ཡ་ནིའུ་ཡོག་གི་སྤྱི་མཐུན་ཚོགས་པ་གིས་གཙོས་པའི་གི་ད་ཚོགས་པ་ཕལ་ཆེར་18ཟེར་ས་ཡོད། ངས་ནོར་མེད་ན་རེད་བ། ཁོ་རང་ཚོ་ངོས་ནས་ཡ་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཆེད་དུ་དྲན་རྟེན་དང་མ་སོང་ན་ཡ་འདྲ་སྐུ་རེད། དེ་ག་ནང་བཞིན་གྱི་རྡོ་རིང་རེད། དེ་ག་ནང་བཞིན་གྱི་དེ་ནས་ཕ་ནང་ལ་བོད་ཀྱི་རྒྱལ་དར་སོགས་པ་ད་སྒྲོན་ཡ་གི་གང་ཅིའི་ཕ་ནང་ལ་ཡ་འཆར་གཞི་ཅིག་བཏིང་བསྡད་ཀྱི་ཡོད་རེད། དེ་གའི་ཐོག་ལ་ཡ་ད་ཕལ་ཆེར་རྣམ་པ་ཚོ་གིས་གཟིགས་ཡོད་རེད། དྲ་རྒྱའི་མདུན་ལམ་ཐོག་ནས་ཡ་མཚན་རྟགས་ཀྱི་བསྡུ་རུབ་ཆེད་དུ་ཞུ་གཏུག་དང་མ་སོང་ན་དེ་འདྲ་ཅིག་གི་འགྲོ་དང་འགྲོ་བཞིན་པ་ཅིག་ཕལ་ཆེར་ད་བདུན་ཕྲག་གཉིས་ལྷག་ཞིག་འགྲོ་གི་ཡོད་རེད། ད་རིང་ཞོགས་པ་གི་ཞོགས་པ་ཆུ་ཚོད་11ནང་ལོགས་ཤིག་བལྟས་ཡོང་དུས་སྒང་ལ་ཡ་ད་ལྟའི་ཆ་ལ་ཡ་མི་16700ཚ་ཙམ་བྱུང་མི་འདུག་བ། དེའི་ངོས་ནས་སོ་སོའི་ངོས་ནས་ཡ་གཅིག་བློ་ཕམ་པོ་ཟེར་ན་འདྲ་འདུག་གཅིག་ཚོར་བ་དང་མ་སོང་དེ་འདྲ་ཅིག་བྱུང་སོང་བ། ཉུང་མཐའ་ལ་25000དང་ག་ཚོད་ཞིག་བཏོན་ཡོང་གི་འདུག་དེའི་ནང་ཞིག་བཏོན་ཡོང་དུས་ག་ལ་25600རེ་ཅིག་རེད་བ། ད་ལྟའི་མི་8000ག་ཚོད་ཞིག་དགོས་ཀྱི་འདུག་བ། དེ་ཡིན་དུས་སྒང་ལ་ཡ། སོ་སོའི་ངོས་ནས་ཡ། གཅིག་རེ་སྐུལ་ག་རེ་འདོད་པ་ཞུ་ཞུ་ཟེར་ལབ་དུས་སྒང་ལ་ཡ་མི་གང་མང་མང་ཅིག་གིས་དེ་གའི་ཐོག་ལ་ཡ་མཚན་རྟགས་ཀྱི་སྐྱོན་དེ་ངེས་པར་དུ་དེ་གནང་དགོས་དེ་གལ་ཆེན་པོ་ཞིག་མཐོང་སོང་། ད་གལ་སྲིད་ཕ་ནང་ལ་ཡ་ང་ཚོས་མཚན་རྟགས་ཤིག་རྒྱག་གདུང་སེམས་མཉམ་སྐྱེད་དུ་གཙོས་པའི་གི་ཕ་ནང་ལ་ཡ་རྡོ་རིང་དང་དེ་ག་ནང་བཞིན་གྱི་འདྲ་སྐུ་དང་གང་ལྟར་གང་རུང་ཅིག་ཕ་ནང་ལ་ཡ་གཅིག་གི་འཛུགས་ཐུབ་པ་ཡིན་ན་ཏན་ཏན་ང་རང་ཚོ་གི་གཟི་བརྗིད་ལྡན་པ་ཅིག་རེད་བ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཡ། དེ་ནི་རྒྱལ་ཁབ་འདྲ་མིན་དང་མི་རིགས་འདྲ་མིན་ཚང་མ་གཅིག་གིས་དེ་གི་ཐོག་ལ་ཡ་དོ་སྣང་སྤྲད་ཀྱི་རེད། ཧ་གོ་གི་རེད་བ་ལ། དེ་ནི་རྒྱ་ནག་དམར་པོ་གཞུང་ལ་ཡ་བརྡ་ལན་ཡིན་ན་ཅིག་ཆེན་པོ་ཅིག་འགྲོ་ཐུབ་པ་ཅིག་སོ་སོ་ངོས་ནས་དེ་འདྲ་ཞིག་མཐོང་འདུག་ག་ལ། དངོས་གནས་ང་རང་ཚོ་གི་ཐུགས་ཁུར་ཆེན་པོ་ཞིག་བཞེས་པའི་ཐོག་ནས་མི་གང་མང་མང་གིས་དེ་གི་ཐོག་ལ་ཡ་མཚན་རྟགས་དེ་ངེས་པར་དུ་ཅིག་སྐྱོན་རོགས་གནང་ཞུ་ཡིན། དེ་ག་རང་ཞུ་ཡིན། ལྷན་རྒྱས་ཚོ་ལ་ཡ་ཨ་ནི་དགོང་དྲོ་བདེ་ལེགས་ཞུ་ཡིན།